ལན་ག་རེ་རག་མ་སོང་ལབ་ན། ལན་རྒྱག་རྒྱུ་དང་སྤྱིར་བཏང་གསལ་པོ་བྱུང་མ་སོང་སྟེ། ད་ལྟ་ལན་ག་རེ་ཅིག་རག་མ་སོང་ལབ་ན། རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་བོད་དེ་ཨ་ནི། རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི། བཙན་འཛུལ་གྱི་འོག་ཨ་ནི་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ཡ་དེ་དེབ་མང་པོ་ན་ཡོད་ལབ་ནས་སྲིད་སྐྱོང་རང་གིས་གསུངས་ཡོད་རེད་ད། ད་འདི་ཡོད་པ་ཡིན་ན་ཨ་ནི་ང་ཚོ་སྐྱབས་བཅོལ་ལབ་ཡ་དེ་ལབ་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད་པས། འོ་དེ་ངས་དྲི་བ་དྲིས། དཔལ་ལྡན་སྲིད་སྐྱོང་མཆོག་དྲི་བ་ལྷག་སོང་ན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་སྐྱབས་བཅོལ་ཟེར་ཡག་གི་ཐ་སྙད་འདི་དང་བཙན་བྱོལ་ཟེར་ཡག་གི་ཐ་སྙད་ཚིག་གཉིས་བེད་སྤྱོད་བཏང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དོ་སྣང་ཆུང་ཅན་གྱི་དེ་འདྲ་བྱུང་ཡོད་ན་མ་གཏོགས་ཅིག་གིས་ད་ལྟ་བར་དུ་བཙན་བྱོལ་བ་ལབ་ནས་ལབ་དགོས་ཀྱི་རེད་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་བཀའ་གནང་བ་དེ་འདྲ་བྱུང་ཡོད་རེད། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད། བཙན་བྱོལ་བ་རེད། བཙན་བྱོལ་བ་ཡིན་དགོས་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་རྒྱུ་མཚན་བརྟེན་ནས་ཨ་ནི་ང་ཚོ་བཙན་བྱོལ་དགོས་བྱུང་བ་རེད་བ། ད་དེ་ག་ཚོད་རེད། རྒྱལ་ཁབ་གཞན་པ་ཅིག་ལ་བྲོས་དགོས་བྱུང་། འགྲོ་དགོས་བྱུང་བ་སོང་ཙང་། འདིའི་གནས་བབ་འདི་ཁོ་རང་འཇགས་ལྷག་གི་རེད་མ་གཏོགས་ཅིག་གི་འདི་ལ་འགྱུར་བ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། འཕྲོས་དོན་དྲི་བ། དུས་ཚོད་ཚང་མ་འཕྲོ་བརླག་བཏང་འོང་དུས་ད། ལས་རིམ་རྣམ་གཞག་ཡིན་ལ་མིན་ལ་དེ་ཚོ་བསྟན་དུས་ནས། ང་ཚོ་འདི་ཚོགས་གཙོས་ཏག་ཏག་ལས་རིམ་ཏག་ཏག་འགྲོ་བསྡད་ཡོད། ཚོགས་གཙོས་ལས་རིམ་ཏག་ཏག་འགྲོ་བསྡད་ཡོད། སྤྱི་འཐུས་མཁན་པོ་སྐ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དུས་ཚོད་འཕྲོ་བརླག་ཡིན་ན་གྲོས་ཚོགས་ཚུགས་དགོས་དགོས་པ་མི་འདུག་ཞུ་ཡིན། ལས་རིམ་རྣམ་གཞག་དེ། ད་ངས་ལས་རིམ་རྣམ་གཞག་ཞེ་དྲག་བསྟན་གི་མེད། ད་བསྟན་ཡོང་དུས་འདི་ལུང་དྲངས་ན་མ་གཏོགས་འགྲིག་གི་མི་འདུག་ལས་རིམ་རྣམ་གཞག་དེ་སྤྱིར་བཏང་མང་པོ་འདུག་དེ་ནང་ནས་འགལ་བའི་དོགས་པ་བྱུང་ས་ལ་ལས་རིམ་རྣམ་གཞག་བསྟན་བྱུང་འདུག་ལས་རིམ་རྣམ་གཞག་བསྟན་སྟངས་དེ་ཡང་ཡིན་གཅིག་མིན་གཅིག་སྐྱེས་མ་ནས་བསྟན་དགོས་ཀྱི་མི་འདུག་འདི་ནང་། འགོ་འཛུགས་ཞལ་ཉེ་དང་། འགོ་འཛུགས་ཡ་ལ་ཞལ་ཉེ་བའམ་ཞལ་མ་འཐབ། དེ་ནི་སྤྱི་འཐུས་གང་རུང་གི་ལས་རིམ་རྣམ་གཞག་བསམ་འཆར་འདོན་ཆོག་ལབ་ཤག་དེ་འདི་ཡིན་གཅིག་མིན་གཅིག་ལས་རིམ་འགྲོ་བཞིན་པའི་སྐབས་ལ་རེད་མི་འདུག་ལས་རིམ་དེ་འགོ་བཙུགས་མ་ཐག་པ་ལ། འགོ་བཙུགས་པ་ཉེ་བ་ལ་ལས་རིམ་བསྟན་ཆོག་འདུག་བཤད་ཚར་མ་ཐག་པ་ལ་ལས་རིམ་རྣམ་གཞག་བསྟན་ཆོག་འདུག་འདི་ནང་གསལ་འདུག་ཡང་ཁ་ཤས་ཀྱིས་མཁས་མདོག་ན་བཙལ་ནས་ལས་རིམ་རྣམ་གཞག་བསྟན་ཡ་དེ་ལ་ཡང་ཡིན་གཅིག་མིན་གཅིག་དཀྱིལ་མ་ལ་བསྟན་དགོས་པའི་བཟོ་འདྲ་བོ་བཤད་ཀྱི་འདུག་དེ་འདུག་དེ་ནི་མ་རེད། འདི་ནང་གསལ་པོ་དྲངས་བཞག་ཡོད། ངས་ལས་རིམ་རྣམ་གཞག་ཞུ་ཡ་དེ། ད་ལྟ་དཔལ་ལྡན་སྲིད་སྐྱོང་གིས་འགྲེལ་བཤད་སྐོར་ར་ག་རེ་རྒྱག་ན་འདྲ་མ་རྒྱག་ན་འདྲ། དེ་ལྟར་ཞེས་པ་དེ་ལ་འགྲེལ་བཤད་ཡོང་སྲིད་ཡོང་སྲིད་ཞེ་པོ་རྒྱག་ད་ཁོ་དེ་ལྟར་ཟེར་ད་བ་ས་ས་ར་ས་རེད། དེ་ལ་ཕ་བུད་འགྲོ་ས་ར་ས་ཁུལ་འཛུལ་ས་ར་ས་རེད་བསམ་གི་ཡོད་ས་ར། དེ་ལྟར་ཟེར་གྱི་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། མཚུངས་ལྟར་འདྲ་ཟེར་ཡ་དེ་དེ་ཚོ་གཅིག་པ་རེད། ད་གི་འགྲེལ་བཤད་སྐྱོན་སྟངས་ག་རེ། དེ་ལྟར་ཟེར་གྱི་དེ་རྒྱ་ནག་གི་ཆ་ཤས་བྱེད་གི་མེད་ལབ་ཡ་དེ་དེ་ལས་སྡུག་པ་བཤད་གི་ཡོད་ལབ་པ་ཡིན་ན། ད་ད་རེས་དཔལ་ལྡན་སྲིད་སྐྱོང་ལབ་སོང་། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་ལབ་གི་མེད་ལབ་དེ། ད་བོད་ཀྱི་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་ཡིན་ལབ་ཡ་དེ་སྡུག་ཤོས་གོ་དགོས་རེད་པས། ད་ང་ཚོ་ད་ལྟ་གི་བཙན་བྱོལ་ཡིན་ཟེར་གྱི་བཙན་བྱོལ་མ་ཡིན་ཟེར་སྡུག་ཤོས་དེ་ནི་གོ་དགོས་རེད་པས། དེ་འདྲའི་གི་འགྲེལ་བཤད་སྐྱོན་སྟངས་ཡོད་པ། བརྡ་དང་ཐ་སྙད་མི་མཚུངས་གི། བརྡ་སྤྲོད་རིག་པའི་ནང་ལ་ཆུད་ནས་མ་ཚིག་གི་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་དེ་ལྟར་ཟེར་གི་དེ་དེ་ནི་མ་རེད། འགྲེལ་བཤད་རྒྱག་ཁོ་དེ་ལ་དཔེ་ལག་པ་གཡོ་སང་གི་གྲ་ཡིན་ས་ཆུ་ག་ད་འདི་ནི་འགྲེལ་བཤད་རྒྱག་དེ་ཏོག་ཙམ་བཞག་བཞག་ཡིན། ཡང་འགྲེལ་བཤད་སྐྱོན་སོང་། དེ་ལྟ་དེ་ལ་མ་རེད། ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་སྟངས་སྐོར་མ་ཡིན་པ་དེ་ལས་སྡུག་སྟེ་ཟེར་གྱི་དེ་ད་དེ་སྡུག་ཤོས་གོ་དགོས་ཟེར་བས། དེ་ནི་བརྡ་སྤྲོད་རིག་པ་དང་མ་མཐུན་པ་རེད། དེ་ཚོ་འགྲེལ་བཤད་ལོག་པ་རྒྱབ་མྱོང་མ་རེད། དེའི་ནང་ཡང་འགྲེལ་བཤད་ཡག་པོ་རྒྱག་དགོས་རེད། དེ་ཡིན་དུས་ངས་དེ་རིང་ལས་རིམ་རྣམ་གཞག་དེ་ཚད་དང་ལྡན་པ་བསྟན་ཡོད་ཟེར་ཞུ་གི་ཡོད་ད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་ཡིན། ཚོགས་གཙོས་ཀྱིས་ག་རེ་གསུངས་སོང་ལབ་ན། ལས་རིམ་རྣམ་གཞག་བཏོན་ནས་དུས་ཚོད་འཕྲོ་བརླག་བཏང་གི་འདུག་གསུངས། འདི་ཚིག་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་དེ་གྲོས་ཚོགས་ནང་ཡོང་ཡ་འདི་འགན་ཅིག་ཁུར་བྱས་ཡོང་བྱས་སྐད་ཆ་བཤད་ཀྱི་ཡོད་རེད། ལས་རིམ་རྣམ་གཞག་བཏོན་ཡ་འདི་དུས་ཚོད་འཕྲོ་བརླག་བཏང་གི་འདུག་གསུང་ཡ་འདི་ཚིག་འདི་རྩ་བ་རང་ཏག་ཏག་བསྡད་ཀྱི་མི་འདུག་ཕྱིར་འཐེན་གནང་དགོས་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་དང་ལན་གསལ་པོ་བྱུང་གི་མི་འདུག་ཨ་ནི་གོ་སྐབས་བསྐྱར་དུ་ཡོད་ན་གནང་དགོས་ཀྱི་འདུག་མ་གཏོགས། ཨ་ནི་ལན་གསལ་པོ་མེད་པ་དཔེ་བཞག་ན་ཚབས་ཆེན་པོ་དེ་འདྲས་ད་དུང་ལན་གསལ་པོ་མེད་པ་ཆགས་ཀྱི་འདུག་དཔེ་བཞག་ན་ད་ལྟ་མཐའ་མ་དེ་ལ། ཕྱོགས་གཅིག་ནས་དེབ་ནང་གི་ཚིག་ཡོད་རྒྱུ་དེ་བཀོག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་བཙན་བྱོལ་དང་སྐྱབས་བཅོལ་དེ་ཚིག་དེ་རང་འཇགས་བེད་སྤྱོད་བྱེད་ཀྱི་རེད་གསུང་གི་ཡོད་རེད། ཨ་ནི་ག་འདྲས་དེ་འགལ་ཟླ་ཆགས་ཀྱི་མ་རེད་པས། དེ་གསལ་པོ་མ་ཆགས་བར་དུ་ཨ་ནི་ང་ཚོ་བོད་དེ་རྒྱ་ནག་ཆ་ཤས་ཡིན་པ་དེ་ཨ་ནི་གཙང་མ་ག་འདྲས་ཆགས་སོང་མིན་པ་དེ། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས་དུས་ཚོད་འགྲོ་ཡ་གཅིག་པོ་གཅིག་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་གྲོས་ཚོགས་ཚོགས་དགོས་ཡ་མི་འདུག་ག་རེ་ལབ་ན་ལོ་ལོ་ད་ག་རང་ཡིན་ལབ་པ་ཡིན་ན། མཐའ་གཅིག་ཏུ་འདི་ཞུ་གི་ཡོད། ད་བསྐྱར་དུ་ད་དུང་ཞུ་དགོས་ན་ཞུ་གི་ཡོད། ལས་རིམ་རྣམ་གཞག་ཚང་མས་བཏོན་བསྡད་ཀྱི་རེད། ཚོགས་གཙོས་གོ་སྐབས་ཕུལ་གྱི་ཡོད། ཡིན་ན་ད་ལས་རིམ་གྱི་འགྲོ་དགོས་རེད་བ། ས་མཚམས་ཀྱི་ཟིན་ནས་མ་གཏོགས་ད་དེ་ག་ཚོད་བཏང་དགོས་རེད། ག་ཚོད་བར་དུ་བཏང་དགོས་རེད། དང་པོ་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་གི་དྲི་བ་འཕྲོས་རེད། དྲིས་ལན། དཔལ་ལྡན་སྲིད་སྐྱོང་མཆོག་གི་དྲིས་ལན་རེད། དེ་ཚོ་ད་ཁོ་མཚམས་འདྲ་བོ་ཅིག་དེ་འགྲོ་ན་མ་གཏོགས་ད་དེ་དཔེ་གྲོས་ཚོགས་ ལས་ཉིན་ཚང་མ་དེ་འདྲ་འགྲོ་ན་ནི་ཡོང་གི་མ་རེད་བ་ད། ཁོ་ལས་རིམ་མང་པོ་ཅིག་བཞག་བསྡད་རེད། དེ་ས་མཚམས་ཅིག་བཤད། ཨ་ནི་དེའི་ཐོག་ལ་གསལ་པོ་ཡོང་གི་འདུག་ན་གསལ་པོ་ཡོང་ཡ་བྱེད། གསལ་པོ་མ་ཡོང་ན་དེ་ལས་གཞན་པའི་བརྒྱུད་ལམ་ཡོད་ཡོད་རེད། ད་གིན་ཚོགས་གཙོས་དེ་ཞུས་ཡིན། ཨ་ནི་དེ་འདྲའི་དགོངས་པ་བཞེས་རོགས་གནང་མ་གཏོགས། ཨ་ནི་ང་ཚོ་ལས་རིམ་ཅིག་བསྒྲིགས་བསྡད་རེད། དེ་གཞི་བཟུང་ཅིག་འགྲོ་དགོས་ཀྱི་རེད། ཚར་དགོས་ཀྱི་རེད། ཨ་ནི་དེའི་ཐོག་ནས་གསལ་པོ་མ་ཡོང་ཡིན་ན་བརྒྱུད་ལམ་གཞན་པ་མང་པོ་ཅིག་ཡོད་རེད། དེ་ཚོ་བེད་སྤྱོད་གཏོང་བ་ཡིན་ན་ཁོ་འགྲིག་དེ་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དྲིས་ལན། དཔལ་ལྡན་སྲིད་སྐྱོང་མཆོག་གིས་དྲིས་ལན་གནང་པའི་སྐབས་སུ་ཡིན་ན་ད་ལྟ་བརྡ་སྤྲོད་ཀྱི་གཞུང་རེད། གནས་བབ་རེད། དེ་ཚོ་ཚང་མ་ཐོག་ནས་གསུང་དགོས་རེད། ཡིན་ན་ད་དེ་ཁོ་དྲི་བ་ལ་ལྟོས་ནས་ཁོ་གོང་སོ་སོ་དེ་ས་མཚམས་འདྲ་བོ་ག་འདྲ་ཡིན་ན་དེ་ཚོ་གསལ་པོ་གསུང་ཐུབ་ན་ཡོང་སེ་ཡོང་སེ་དྲི་བ་མ་ལན་ལ་ཡང་ཕན་ཐོགས་ཡ་ཆེན་པོ་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ད་ལྟ་ཚོགས་གཙོས་འདི་ནས་མར་གསུངས་པ་ད་ག་རང་ལ་ཡིན། བརྒྱུད་ལམ་གཞན་པ་ཡོད་རེད་གསུང་གི་འདུག་བརྒྱུད་ལམ་ཡོད་བསྡད་པ་འདི་མུ་མཐུད་བཏང་མ་ཐུབ་པའི་རྒྱུ་མཚན་ག་རེ། ཡིན་གཅིག་མིན་གཅིག་གཞན་པ་ཅིག་ལེན་དགོས་ཡ་དེ། དེ་གོ་སྐབས་མང་པོ་ཡོད་རེད། དེ་ཡིན་ན་ད་ལྟ་འདི་ལས་རིམ་འདི་གཅིག་ལས་རིམ་ཆུ་ཚོད་ཅིག་བསྒྲིགས་ཡོད་རེད། དེ་གཞི་བཟུང་ཚར་དགོས་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གི་རྣམ་པ་མང་པོ་ཅིག་རྣམ་འགྱུར་མང་པོ་ཅིག་བསྟན་ནས། ཨ་ནི་ད་གིན་འོས་བསྡུ་དགོས་ཡ་ཟེར་ཡ་འདྲ་བསམ་ཚུལ་དེ་འདྲ་བྱས་ནས་ཡོང་རེད། ད་དེ་བྱས་ནས་ངས་ཆུ་ཚོད་11བར་དུ་དུས་ཚོད་ཅིག་ཕུལ་རེད། ད་རུང་ད་དགོངས་པ་ཚང་མ་ཅིག་དགོངས་པ་ལས་ཏོག་ཙམ་ག་ལོ་རེད། ཏོག་ཙམ་དགོངས་པ་ལ་མ་འཕྲོད་པའི་རྣམ་འགྱུར་འདྲ་བསྟན་འདུག་དོ། སྤྱི་འཐུས་མང་བ་ཅིག་གིས། ད་དེ་བྱས་ནས་ད་དེ།